ད་ང་བླ་མའི་མིང་འདྲ་ཅིག་ཡོད་ཙང་ད་གང་ག་ཅིག་ཡོང་ཁ་བྱས་པ་རེད་བ། ངས་དབང་འདྲ་བསྐུར་རྒྱུ་གང་ད་མང་ཆེ་བ་ཅིག་ཡང་དགའ་པོ་ཡང་ཡོད་ཀྱི་རེད། དེ་ནས་མ་གཞི་ཁོ་བླ་མ་ཅིག་ཡིན་ནས་བཟུང་སྟེ་ད་ལུང་པ་ལུང་ཁུག་དེ་ཚོ་ནང་དུ་ལ་ཅིག་ཚེ་དབང་ཟེར་མཁན་འདྲ་པོ་དེ་ཚོ་ད་ཞུ་ཡ་དགའ་པོ་རེད། དེ་ནས་མོ་འདྲ་དེ་འདྲའི་ནང་དུ་ལ་ཚེ་དབང་ཞུ་དགོས་རེད་ཟེར་མཁན་དེ་ཚོ་བབས་ཡོང་དུས་བ་དེ་ནས་གནང་མཁན་ཅིག་ཡོད། རག་ཡོང་ན་ཞུ་རྐྱང་བྱེད་དགོས་རེད་བ་ད། ད་གང་ཅི་དབང་ཚེ་དབང་ཡིན་ན་ཅིག་འདོན་རོགས་བྱེད་ཟེར་གི་འདུག་ད་ངས་རག་གི་མ་རེད་ཟེར་ག་ཚད་ལབ་ན་ཉན་གི་མི་འདུག་དེ་ནས་དགོས་གི་རེད་ཟེར་ཡིན་གཅིག་མིན་གཅིག་དེ་ནས་གང་སང་ད་མ་འདོན་རང་འདོན་རེད། དེ་ནས་འདོན་རྒྱུ་བྱས་དེ་འདྲ་བྱས་པ་ཡིན། དེ་ནས་དེ་འདོན་ས་དེ་ས་ཆ་དེ་ཁོ་ཚོའི་ཅིག་ལྷ་ཁང་འདྲ་ཆེན་པོ་ཅིག་འདུག་དེ་ནས་དེ་དུས་ད་ང་ཕ་གི་ད་ཅིག་བླ་མ་བྱས་ནས་ཡོང་བ་ཡིན་ཙང་དེའི་སྐབས་དེའི་ནང་དེ་ལ་དེའི་གྲོང་པ་དེའི་ནང་དེ་ལ་ཆོས་ལུགས་ཁག་མང་པོ་ཡོད་འདུག་ད་ཁོ་ཚོ་གི་དགོན་པ་དང་དེ་འདྲའི་གི་དབུ་ཁྲིད་དེ་ཚོ་ད་མ་ཕེབས་རང་ཕེབས་རེད་བ། ད་ཅིག་ཡང་ཁོ་རང་ཚོ་ད་ཕ་གིའི་ཡུན་རིང་པོ་མཉམ་དུ་གཤིབ་ནས་བསྡད་དགོས་རེད། ཅིག་ཕེབས་བསུའི་སྒྲ་དང་ད་ཚོ་མ་ཕེབས་རང་ཕེབས་རེད། དེ་ཁོང་རྣམ་པ་ཕེབས་ཤག་དེའི་ནང་ནས་དགེ་ལུགས་ཀྱི་དགེ་བཤེས་ཅིག་ཕེབས་འདུག་དེའི་ནང་དུ་དགེ་ལུགས་ཀྱི་དགེ་བཤེས་ཡག་པོ་ཞེ་པོ་ཅིག་འདུག་ཁོང་ཕེབས། གསོལ་ཇ་འབྲས་སིལ་དེ་ནས་བཀའ་མཛད་སྒོ་ཚུགས་གང་ཕེབས་ཡ་དང་དེ་ཚོ་ཆ་ཚང་གནང་སོང་། དབང་དེ་བསྐུར་རན་དུས་ཁོ་དགེ་ལུགས་ཀྱི་དགེ་བཤེས་དེ་ཁོང་ཕེབས་སོང་ཕྱི་ལོགས་ལ། དབང་མ་ཞུ་བར། ཞེ་དྲག་ཡག་པོ་རེད་བ། ད་དེ་དེ་འདྲའི་བྱེད་དགོས་རེད་བ། ད་དེ་བློ་ཁོག་འདི་འདྲའི་དགོས་རེད་བ། ད་དངོས་གནས་བྱས་ན་དངོས་གནས་ཡག་པོ་རེད་བ། དེ་ངས་དེ་དེབ་དེ་ནང་བྲིས་ཡོད། ངས་དངོས་གནས་བྱས་ན་དེ་འདྲ་བྱེད་དགོས་དགོས་རེད་བ། ད་ཁོ་བསམ་བློ་བཏང་བྱས་དངོས་གནས་སྔགས་ཀྱི་ཉེས་དམིགས་དང་ཕན་ཡོན་དང་སྔགས་ཀྱི་འགྲོ་སྟངས་དེ་ཁོང་གིས་མཁྱེན་དགོས་རེད་བ་ད། 抖音。